རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གུས་པ་ཡོད་ས་དེ་ཡིན་ཟེར་ན་འབྲུག་པ་བཀའ་བརྒྱུད་ཀྱི་གདན་ས་ཆེན་མོ་འབྲུག་བདེ་ཆེན་ཆོས་འཁོར་རེད་ལ། དགོན་པ་དེ་གནས་སའི་གི་ས་ཡུལ་དེ་ཡིན་ཟེར་ན་བོད་ལྗོངས་ལྷོ་ཁ་གྲོང་ཁྱེར་གོང་དཀར་རྫོང་སྒང་སྟོད་གྲོང་རྡལ་གནས་གསར་གྲོང་ཚོ་ནས་བར་ཐག་སྤྱི་ལེ་2་ཙམ་འདུག་ལ། འབྲུག་བདེ་ཆེན་ཆོས་འཁོར་དེ་རབ་བྱུང་10་པའི་མེ་སྟག་ལོར་སྤྱི་ལོ་1626་ལོའི་སྨིན་དྲུག་ཟླ་བའི་ཚེས་3་ཉིན་ཡོངས་འཛིན་ཀུན་དགའ་ལྷུན་གྲུབ་ཀྱིས་བཞེངས་གནང་བཞག་ལ། སྔོན་མ་ཡིན་ཟེར་ན་དགོན་པ་དེའི་ནང་ལོགས་ལ་ཡང་སྐུ་ཞབས་160་ལྷག་ཙམ་དང་། ད་དེང་སང་ཡིན་ཟེར་ན་སྐུ་ཞབས་40་ལྷག་ཙམ་གྱིས་དགོན་པ་དེ་འགན་འཁུར་བྱས་བཞུགས་བཞག་དེ་ནས་དགོན་པ་དེ་ཡིན་ཟེར་ན་ལོ་ལྟར་བོད་ཟླ་5་པའི་ཚེས་9་ནས་ཚེས་14་བར་ཡང་གར་འཆམ་དང་གུ་གུལ་ཞལ་མཇལ་གྱི་ཆོས་ལུགས་ཀྱི་བྱེད་སྒོ་མང་པོ་ཞིག་སྤེལ་གནང་གི་འདུག་དེ་མ་ཟད་དགོན་པ་དེ་གི་གར་འཆམ་དེ་ཡིན་ཟེར་ན་ཅིག་སྲིད་གཞུང་གི་རྒྱབ་སྐྱོར་འོག་ལ་ཡང་རང་སྐྱོང་ལྗོངས་མངོན་མིན་རིག་གནས་ཤུལ་བཞག་ཁོངས་ལ་ཡང་ཚུད་བསྡད་བཞག་ལ། དགོན་པ་དེ་གི་རྟེན་གཙོ་བོ་དེ་རྒྱལ་བ་རྡོ་རྗེ་འཆང་། དགོན་པ་དེའི་སྲུང་མ་དེ་ཡིན་ཟེར་ན་ལྷ་མགོན་བྱང་གསུམ་རེད་བཞག་ལ།